ནས་སྟོན་པ་གཤེན་རབ་མི་བོའི་མཛད་རྣམ་ནང་ལས་དུས་བསྡུ་བའི་སྐབས་སུ་སྟོན་པ་བོད་ལ་ཕེབས་སྟངས་སྐོར་ལ་ཅུང་ཙམ་ཞུ་གི་ཡིན། ཨ་ནི་དེ་ཡང་དང་པོ་སྟོན་པ་བོད་ལ་ཕེབས་དགོས་པའི་རྐྱེན་འདྲ་བོ་ཞིག་ག་འདྲས་བྱུང་བ་རེད་ཟེར་ན། ཨ་ནི་ཀོང་ཡུལ་ནས་དུད་འགྲོ་ཤོ་བ་སྐྱ་བདུན་ཞང་ཞུང་ལ་སླེབས་ནས། ཨ་ནི་སྟོན་པའི་གི་ཆིབས་རྟ་བདུན་བརྐུས་ནས། ཨ་ནི་བོད་ཡུལ་ལ་དེད་སོང་བ་རེད། ཨ་ནི་དེ་དུས་ཨ་ནི་སྤྱིར་བཏང་ཨ་ནི་སྟོན་པ་ལ་ཨ་ནི་རྟ་ལ་ཅིག་ཆགས་པ་ཟེར་ན་རེད། དེ་འདྲས་གང་ཡང་མེད་ན་ཡང་། ཨ་ནི་སྟོན་པའི་གི་ཐུགས་ལ་ཨ་ནི་བོད་ཡུལ་གྱི་འགྲོ་བ་མི་རྣམས་འདུལ་བའི་དུས་ལ་བབ་འདུག་དགོངས་ནས། ཨ་ནི་དེ་དང་འབྲེལ་ནས་ཨ་ནི་དམིགས་བསལ་བོད་ཀྱི་མིའི་ནང་ནས་ལྷག་པར་ཉང་ཀོང་དྭགས་གསུམ་ཟེར་ནས། ཉང་པོ་དང་གཅིག་ཀོང་པོ་དང་གཉིས། དྭགས་པོ་དང་གསུམ། ཨ་ནི་དེ་དམིགས་བསལ་གྱི་བོད་ཀྱི་མི་ནང་ནས་ཏོག་ཙམ་གཤིས་ཀ་རྩུབ་པོ་འདྲ་བོ་ཅིག་ཡོད་པ་དང་། དེ་ཚོ་འདུལ་བའི་ཆེད་དུ་ཨ་ནི་སྟོན་པས་ཀྱི་ཨ་ནི་ད་བོད་ལ་ཕེབས་ཡས་ཀྱི་ཨ་ནི་དགོངས་པ་འདྲ་བོ་ཅིག་བཞེས་འགོ་བཙུགས་འདུག་ཨ་ནི་དེ་ག་འདྲ་རེད་ཟེར་ན། ཨ་ནི་ཉང་ཀོང་དྭགས་གསུམ་དེ་ཨ་ནི་གཤིས་ཀ་རྩུབ་པོ་ཡོད་སྟངས་འདྲ་བོ་ཅིག་ཡིན་ན། ཨ་ནི་ཡོངས་གྲགས་དུ་ཨ་ནི་ག་རེ་བཤད་དགོས་ཟེར་ན། ཉང་པོ་དེ་ཡིན་ན་ཉང་པོའི་རང་ཤ་རང་གིས་ཟ། ཨ་ནི་སོ་སོའི་ཤ་ཟ་ཐུབ་ཡས་ཀྱི་དེ་འདྲས་ཀྱི་ཅིག་གཤིས་ཀ་ཡོད་པ་དང་། ཨ་ནི་དྭགས་པོ་དེ་ཨ་ནི་སྦལ་ལྕོང་སྦྲུལ་ཡང་ཟ་ཟེར་ན། ད་སྦལ་པ་དང་ཨ་ནི་ལྕོང་མོ་དང་སྦྲུལ་གྱི་ཤ་ཡང་ཅིག་ཟ་ཡས་ཀྱི་དེ་འདྲས་ཀྱི་ཅིག་མི་འཛེམ་ཡས་འདྲ་བོ་ཅིག་དེ་འདྲས་ཡོད་པ་དང་། ཨ་ནི་ཀོང་པོ་ལྟས་ངན་དགྲ་ཡི་གནས། མིང་དང་སྲིང་ལ་ཁྲེལ་མི་འཛིན། ཚ་དང་ཞང་ཡང་སྨད་མི་སྡིག་ཟེར་ནས། ད་མིང་སྲིང་བར་ལ་ཡང་ངོ་ཚ་མི་འཛེམ་ཡ་དང་གཅིག་ཨ་ནི་ཨ་ཞང་དང་ཚ་བོའི་བར་ལ་ཨ་ནི་གསོད་རེས་ལ་ཅིག་ཉམ་ང་མེད་པ་དེ་འདྲས་ཀྱི་གཤིས་ཀ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ཡོངས་གྲགས་ཡིན་ན་འདི་ཚོ་བདུད་ཀྱི་རིགས་རེད་ཟེར་ནས་ཀོང་ཡུལ་ཁོ་རང་གི་ལོ་རྒྱུས་ནང་ལ་ཡོད་རེད། དེ་ཡོད་པ་ཙམ་མ་ཡིན་པའི་ཨ་ནི་དེའི་རྒྱུད་དེ་ན་ཨ་ནི་མི་ལ་མི་དང་བླ་མ་ཆེ་ས་དཔོན་པོ་ཆེ་ས་ཚོ་ལ་དུག་སྤྲད་ནས་བསད་ཕོད་ཡས་ཀྱི་དེ་འདྲས་ཀྱི་རིག་གཞུང་ངན་པ་ཡང་འདྲས་ཡོད་རེད། གང་ལྟར་སྟོན་པས་དེ་ཚོ་དངོས་གནས་འདུལ་བའི་དུས་ལ་བབ་འདུག་དགོངས་ནས། ཨ་ནི་ད་ཞང་ཞུང་སྟག་གཟིག་འོལ་མོ་ལུང་རིང་གི་ད་ཕྱི་རྒྱུད་གངས་དབལ་སོ་ར་བ་ལ་མདའ་ལམ་དྲངས་ནས། ཨ་ནི་གཙང་བྱེ་མ་གཡུང་དྲུང་གི་བརྒྱུད་ནས་རྟ་མཆོག་ཁ་འབབ། ད་བརྒྱུད་ནས་རྟ་མཆོག་ཁ་འབབ་ཀྱི་གཙང་པོ་བརྒྱུད་ནས་ཨ་ནི་བོད་ཡུལ་ཀོང་པོ་ལ་ཕེབས། ཨ་ནི་དེ་ཕེབས་པའི་ལམ་ཁ་ལ་ཡིན་ན་ཨ་ནི་བདུད་དེ་ཚོ་གིས་ཨ་ནི་མེ་ཆུ་རླུང་གསུམ་གྱི་ཨ་ནི་ཆོ་འཕྲུལ་འདྲ་མི་འདྲ་བསྟན་ནས། ཨ་ནི་སྟོན་པ་བོད་ལ་ཕེབས་མི་ཐུབ་ཐབས་ཀྱི་ད་འགོག་ཐབས་འདྲ་བོ་ཅིག་གང་ལ་གང་འཚམ་བྱས་ན་ཡང་། ཨ་ནི་རྩ་བ་ཉིད་ནས་ལམ་འགྲོ་མ་བྱུང་བ་དང་། སྟོན་པའི་ཐུགས་རྗེ་གིས་ཨ་ནི་ཡོད་ཚད་སེལ་ཐུབ་པ་དང་། ཨ་ནི་ལྷག་པར་དེ་དུས་སྟོན་པའི་གི་ཡིན་ན་སྟོན་པའི་ད་སྟོན་པའི་གི་ཡིན་ན་ཡང་ད་ང་གཉིས་མེད་མཉམ་པའི་མི་གཅིག་ལ་ཨ་ནི་ཁྱེད་ཚོ་བདུད་ཀྱི་འཐབ་ཟླ་ཡོང་མི་སྲིད་པ་རེད་ཟེར་ནས་ཅིག་གསུངས་བཞག་ཡོད་རེད། ཨ་ནི་གལ་སྲིད་དེ་འདྲ་ཡིན་མི་བྱེད་ན་ཨ་ནི་ལྕགས་ཕུབ་ཟེར་ན་ལྕགས་ཀྱི་ད་ཕུབ། མཚོན་ཆ་བཀག་བྱེད་ཀྱི་ཕུབ་འདྲ་བོ་བྱས་ན་མདའ་གྲི་མདུང་གསུམ་བཀག་བྱེད་ཀྱི་ཕུབ་འདི་འདྲའི་ལྕགས་ལ་བཟོས་བཞག་གི་དགུ་མཉམ་དུ་བཞག་ནས་འབེན་བྱས་ནས་བཞག་དང་། ཨ་ནི་ཟེར་ནས་ཁོ་ཚོ་གིས་འདི་འདྲའི་ལྕགས་ཕུབ་དགུ་བརྩེགས་བཞག་པའི་འབེན་བཞག་དུས་ག་ལ་སྟོན་པས་ཀྱི་ཨ་ནི་མདའ་དྲངས་ནས་ཐད་ཀར་ལྕགས་ཕུབ་དགུ་ཨི་ཁུང་སྤུངས་ནས་ཨ་ནི་ཕ་རི་བྲག་ལ་ཟུག་ཕ་རི་བྲག་ལ་ཟུག་ནས་བྲག་ལ་ཨ་ནི་ཟུག་པ་དེ་ལ་ཨ་ནི་སྟོན་པའི་ཐུགས་རྗེ་གིས་དེ་ནས་ཡ་ཆུ་མིག་ཐོན། ཆུ་མིག་རྡོལ་བ་དེ་འདྲས་ཀྱི་ད་དེ་འདྲས་ཀྱི་མཛད་པ་ཡང་བྱུང་རེད། ཨ་ནི་བྱུང་དུས་སྒང་ལ་ཨ་ནི་ག་ཟེ་ས་ཆ་དེ་ལ་ཡིན་ན་ད་ལྟ་ཀོང་པོ་དེ་ལ་ཟླ་གྲང་ཆུ་མིག་ཟེར་ནས་ཆུ་མིག་དཀར་མོ་ཟླ་གྲང་ཆུ་མིག་ཟེར་ནས་མིང་ཐོགས་བཞག་པ་དེ་འདྲས་ཡོད་རེད། ཨ་ནི་དེ་དུས་ཨ་ནི་བདུད་རྣམས་ཧ་ལས་ནས་དངོས་གནས་ཡ་མཚན་ནས་དངོས་གནས་ཅིག་ངོ་མཚར་སྐྱེས་པ་དེ་འདྲས་བྱུང་ཡོད་རེད། ཨ་ནི་དེ་ནས་དེའི་སྐབས་སུ་ཨ་ནི་སྟོན་པའི་གི་མདའ་དེ་ཡང་ཀོང་ཇོ་དཀར་མོས་གི་ཨ་ནི་དར་དཀར་པོ་ལ་བསྒྲིལ་ནས་ཡར་སྟོན་པ་ལ་ཕུལ་བ་དང་། ཨ་ནི་བདུད་རྒྱ་ལག་ཐོད་རྗེ་འཁོར་དང་བཅས་པ་ད་ཅིག་དེ་དུས་ད་ཅིག་སྡུག་བསྔལ་དང་དེ་འདྲས་ཀྱི་མྱ་ངན་དེ་ངུ་འབོད་འདྲ་བོ་ཞིག་བྱུང་དུས་སྒང་ལ་སྟོན་པས་ཀྱི་ཨ་ནི་ཚེམས་ལས་སྤྲུལ་པའི་ཨ་ནི་དུང་འཕར་ཆེན་དེ་འབུལ་གནང་མཛད་པ་ལ་བརྟེན་ནས་བདུད་ཀྱི་ངུ་སྒྲ་བཅོམ་ནས་ཨ་ནི་ད་ ཞི་བདེ་འདྲ་བོ་ཅིག་སྤེལ་ཡོང་དུས་སྒང་ལ་ཨ་ནི་བདུད་དེ་ཚོ་ཡང་ཨ་ནི་སྟོན་པའི་འཁོར་དུ་གཏོགས་པ་དེ་ནས་བྱུང་ཡོད་རེད། ཨ་ནི་དེ་དུས་ཨ་ནི་དེ་ལ་སྟོན་པའི་གི་ད་དེ་ཚོ་གི་ད་དད་པའི་རྟེན་འདྲ་བོ་ཅིག་ལ་ཨ་ནི་ཐུགས་ལས་སྤྲུལ་པ་ཨ་ནི་ཀོང་པོ་བོན་རི་ཟེར་ནས་ཨ་ནི་དེ་དུས་སྟོན་པའི་གི་ད་ཀོང་པོ་བོན་རི་གི་ད་གནས་སྒོ་འབྱེད་ཟེར་ན་མི་འདུག་དེ་དུས་ད་དད་རྟེན་དུ་བཞག་དུས་ལ་ཨ་ནི་ད་ལྟ་ཡང་ཀོང་པོ་ལ་ཨ་ནི་ཀོང་པོ་བོན་རི་ཟེར་ནས་ཨ་ནི་བོན་པོ་དང་བན་དེ་ཁྱད་པར་མེད་པའི་ཚང་མས་ཀྱི་གནས་སྐོར་བྱེད་ས་དེ་ཡང་ལྷག་པར་བོན་སྐོར་བྱེད་ཡ་དང་དེ་ནས་དེ་ནང་ནས་ཀོང་པོ་གི་ད་ལྷ་གསོལ་གྱི་དུས་ཆེན་སྐད་གྲགས་ཆེན་པོ་དེ་འདྲ་བྱས་ཡོད་པ་དེ་ད་ལྟ་ཡང་དངོས་སུ་མཐོང་ཡོད་པ་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་དུས་ཀྱི་ཀོང་པོ་གི་རྒྱལ་པོ་ཀོང་ཇི་དཀར་པོ་ཟེར་ཡ་དེ་གས་ཨ་ནི་སྟོན་པ་ལ་ཨ་ནི་ད་རྗེས་སུ་ཡི་རང་སྐྱེས་ནས་ཨ་ནི་ཁོང་རིགས་ཀྱི་ཨ་ནི་སྲས་མོ་ཀོང་བཟའ་ཁྲི་ལྕམ་དེ་སྟོན་པའི་གི་བཙུན་མོ་ལ་ཕུལ་བ་དང་ཨ་ནི་དེ་དང་མཉམ་དུ་བདུད་ཀྱིས་བརྐུས་བཞག་པའི་རྟ་བདུན་ཡང་ཕར་སྟོན་པ་ལ་ཕུལ་བ་རེད། ཕུལ་བ་ལ་བརྟེན་ནས་ཨ་ནི་དེ་དུས་ཨ་ནི་ཀོང་བཟའ་ཁྲི་ལྕམ་དང་སྟོན་པ་གཉིས་ལས་ཨ་ནི་ཀོང་སྲས་གཡུང་དྲུང་དབང་ལྡན་ཟེར་ནས་འཁྲུངས། ཨ་ནི་ཀོང་སྲས་གཡུང་དྲུང་དབང་ལྡན་འཁྲུངས་པ་ལ་བརྟེན་ནས་ད་ལྟའི་བར་དུ་ཨ་ནི་སྟོན་པ་གཤེན་རབ་མི་བོའི་གི་ཨ་ནི་གདུང་རྒྱུད་ཟེར་ན་མི་འདུག་ཨ་ནི་མི་རྒྱུད་ད་རྒྱུན་མ་ཆད་པར་ཨ་ནི་ད་ལྟ་བར་དུ་བྱུང་བསྡད་པ་དེ་ཨ་ནི་གཤེན་ཚང་ཟེར་ནས་ད་ལྟ་བོད་དབུས་གཙང་ཕྱོགས་ལ་ཡོད་བསྡད་པ་ཨ་ནི་བོན་གྱི་ད་གདན་ས་ད་བོན་གཤེན་གྱི་ད་གདན་ས་འགྲོ་གཙོ་བོ་དེ་ད་ལྟ་ཡང་གཤེན་སྲས་རྣམ་པ་བཞུགས་བསྡད་པ་དེ་དེ་ཨ་ནི་ད་ཀོང་པོ་ནས་ད་ཀོང་བཟའ་ཁྲི་ལྕམ་ནས་ཀོང་བཟའ་ཁྲི་ལྕམ་དང་སྟོན་པ་ནས་མར་བརྒྱུད་བསྡད་པ་དེ་འདྲས་ཅིག་རེད། ཨ་ནི་ད་འདི་ལོ་རྒྱུས་དེ་གཙོ་བོ་ག་རེ་རེད་ཟེར་ན་ཨ་ནི་སྟོན་པ་བོད་ལ་དངོས་སུ་ཞབས་བཅགས་པའི་ད་ལོ་རྒྱུས་འདྲ་བོ་ཅིག་ཨ་ནི་དེ་དུས་སྟོན་པ་ཞབས་བཅགས་ནས་བོད་ལ་ཨ་ནི་བོད་ཀྱི་ལུང་པ་དེ་ལ་ཨ་ནི་དུས་ལ་མ་བབས་ཙང་ཨ་ནི་གཙོ་བོ་ཨ་ནི་ལྷ་གསོལ་བ་དང་ཡུལ་ཕུད་པ་དང་འདྲེ་ཕུད་པ་དང་དེ་འདྲས་ཀྱི་བོན་འགའ་ཤས་ལས་མ་གཏོགས་ཨ་ནི་འབྲས་བུའི་བོན་འདི་ཚོ་ཨ་ནི་བསྟན་པའི་དུས་ལ་བབས་མི་འདུག་བྱས་ཙང་མ་འོངས་པ་དེ་ཚོ་དར་བའི་སྨོན་ལམ་མཛད་ཀྱི་ཡིན་གསུངས་ཏེ་སྨོན་ལམ་བཏབ་པ་ཙམ་ལས་ཨ་ནི་བོན་རྒྱས་པ་གསུངས་མེད་པ་དེ་ཨ་ནི་དེ་འདྲའི་ལོ་རྒྱུས་ནང་གསལ་བསྡད་འདུག་ཨ་ནི་རྗེས་ཀྱི་ད་བོད་ཡུལ་ལ་བོན་པོའི་གི་བསྟན་པ་དར་བསྡད་པ་དེ་ཚོ་ཚང་མ་ཨ་ནི་ཞང་ཞུང་གི་སྐད་ནས་ཨ་ནི་བོད་སྐད་ལ་བསྒྱུར་བཞག་པ་དེ་འདྲ་རེད། ཨ་ནི་འདི་སྟོན་པ་གཤེན་རབ་མི་བོ་ཆེ་ཨ་ནི་བོད་ཡུལ་ཀོང་པོ་ལ་ཞབས་བཅགས་པའི་ལོ་རྒྱུས་མདོར་བསྡུས་ཤིག